རྒྱལ་གཅེས་དཔའ་བོ་ཆབ་སྲིད་བཙོན་ཟུར་འཇམ་དབྱངས་བསྟན་འཛིན་ལགས་ནས་སྐབས་17པའི་འདེམས་ཐོན་སྤྱི་འཐུས་རྣམ་པའི་དམ་འབུལ་ཞུ་ཕྱོགས་སྐོར་དོན་སྙིང་ལྡན་པའི་བཀའ་སློབ་དུམ་བུ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། ཆུ་མི་གཟུགས་ཁ་མེད་རྐུན་མའི་ནག་པོ་དང་བ་མི་རྒྱུ་ཁ་མེད་འདྲེ་གི་འགྲང་ལྕགས་ཀྱི་ཞུས་ཡོང་སྟེ། དེ་ངོ་སོ། ང་མདོ་སྟོད་ཡིན་པའི་ཁུལ་རེད། མདོ་སྟོད་མི་གི་ཆིག་བྱས་སུ་གཉིས་བྱས་ཤེས་ཟེར་ཏེ། བསམ་པ་ཕངས་གི་འདུག་ཨ་ཙི། བོད་པ། མདོ་སྟོད་མི་མང་བརྒྱ་ཆ་95ཙམ་ཞིག་གིས་རྒྱལ་བ་རིན་པོ་ཆེ་གི་ཞལ་ལ་མགོ་བོ་དཔུང་འདེགས་བྱེད་ཕྱར་གྲུ་མཉམ་འདེགས་བྱེད་གི་ཡིན་ཟེར་ནས་སྔོན་མ་དེ་འདྲའི་དམ་བཅའ་ཕུལ་ཕྱོགས་དེ་འདྲ་རེད། དམ་འབུལ་ཕུལ་ན་ཕུལ་ས་ལུགས་དང་མཐུན་པ་ཅིག་བཅའ་ཁྲིམས་དོན་ཚན་47དགོངས་དོན་རེད་བ། དབུས་འོས་བསྡུ་ལྷན་ཚོགས་ཀྱིས་དེ་ག་རང་ལ་གསུང་གི་ཡོད་རེད། དེ་རང་དུ་ཕུལ་དགོས་རེད། ད་ཡག་བྱས་མ་བྱས་འདི་མ་དོན་དུ་ང་ཚོ་ཉེན་ཁ་ཅིག་འདུག་ཟེར། ད་རྩ་འཛུགས་དེ་རྦད་དེ་གཏོར་ཡག་གི་རྩིས་རྒྱག་གི་འདུག་བ། དེ་མི་མང་ཚོ་རྣ་བ་སྲིད་པའི་མཛའ་གཅུགས་མ་རེད་ཅེས་ད་རིང་ང་ཚོ་མི་མང་ནད་དུག་དེ་གི་ཐོག་སུ་ལ་སྒོ་ཅིག་ཡོང་སོང་ན་ང་ཚོ་རྡ་རམ་ས་ལ་རྒད་པོ་ང་འགྲོ་སེམས་ཐག་ཡིན། མི་མང་ཚོ་ག་ཚད་ཕ་ན་ཕ་རུ་མཉམ་དུ་ལ་ང་ཚོ་འགྲོ་ཤག་ད་རིང་འདི་རྩ་འཛུགས་དེ་གི་ཐོག་ལ་རྙོག་དྲ་བཤད་མཁན་གྱི་མི་དེ་དག་དེ་ད་ང་ཚོ་གད་སྙིགས་རེད། དགོས་ཡ་ཡོད་མ་རེད། མདོ་སྟོད་ནང་ལ་མི་ཚ་སྐྱེ་དམན་མེད་པ་ཆགས་ཡོད་རྒྱུ་མ་རེད། སུ་ཡིན་ན་སྤྱི་འཐུས་བླུག་ཆོག་གི་རེད། ལོ་གཞོན་སྐྱེས་དེ་ཚོ་བླུག་ཆོག་གི་རེད། ཁོ་ཚོ་མར་ཕུད་དགོས་རེད། ད་དེ་གཅིག་ཡིན། རྒྱལ་བ་རིན་པོ་ཆེ་གི་སྐུ་པར་ལ་ཕུལ་བ་དེ་ཡག་པོ་རེད། ཡིན་ན་སྐུ་པར་ལ་ཕུལ་ཤོག་ཟེར་མཁན་སུ་རེད། བཅའ་ཁྲིམས་རིན་པོ་ཆེ་ཟེར་མཁན་དེ་ག་རེ་དགོས་དགོས་རེད། ཁྲིམས་ཟེར་མཁན་དེ་མེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྲིམས་ལུགས་སྲོལ་དེ་ཚོ་ཚང་མ་འཁུར་དགོས་ཡ་ཅེས་གསུངས་བཞག་རེད། ད་དེ་ང་རང་མི་དགེ་གཙང་མ་16ནང་དེ་རེད། ད་ལྟ་ང་ཚོ་བཅའ་ཁྲིམས་རིན་པོ་ཆེ་ནང་དགོངས་དོན་འདི་ཁྲིམས་ཟེར་མཁན་དེ་གོང་ལ་ཕུད་པ་ཅིག་རེད། ཞྭ་བྱེའུ་ཡིན་ན་ཁྲིམས་ཡོད་རེད། ཁྲིམས་ལ་སྲུང་དགོས། ད་ཁྱོད་ཚོ་ཁྲིམས་ལ་སྲུང་གི་མེད་ཟེར་ནས་ད་ག་འདྲས་བཤད་དགོས་པ། ད་ཁོ་ཚོ་ཁྲིམས་དཔོན་མི་དགོས་བསམ་སྟེ་དེ་ག་ཟེར་ཡག་ལ་དེ་ཆེད་དུ་ལ་དམ་ཕུལ་འགྲིག་གི་མེད་ཟེར་ནས་སུ་གི་ཁོ་རང་ཚོ་དེ་ག་ཟེར་ལབ་ཤེས་ཟེར། ཁྱོད་རང་ཚོ་ལ་པུ་རུ་ག་པར་སྟོན་ཡག་ཡོད་པ། ཁོ་ཚོ་ཁྲིམས་ག་རེ་ལ་འགལ་ཤག་འགལ་བའི་གི་ཡིག་ཆ་ག་རེ་སྟོན་དགོས། ད་ང་ཚོ་པུ་རུ་སྟོན་དགོས་རེད། འཛམ་བུ་གླིང་རྒྱ་ཁྱེད་སུ་དང་འགྲོ་ན་ཁྲིམས་ཟེར་མཁན་དེ་ལ་འགྲོ་ཚར་དུས་པུ་རུ་སྟོན་ཡག་དགོས་རེད། པུ་རུ་སྟོན་ཡག་མེད་ན། རྫུན་མ་བིན་རྐུ་མ་ཁྲམ་པ་ད་རང་ཤུགས་ཀྱིས་འགྲོ་དགོས། རྒྱལ་བ་རིན་པོ་ཆེ་གིས་ད་དུས་སང་འཛམ་བུ་གླིང་གི་མི་གི་དད་པ་ཤོར་འདུག་གོ་ཟེར་ལ། ད་ཁྱོད་རང་ཚོ་གི་སྐུ་མདུན་གྱི་བཀའ་ལ་རྩིས་མེད་བཏང་ཡག་དེ། ཤིན་ཏུ་ནས་མ་རུངས་པ། མ་འོས་པ། མ་འཚམས་པ། བོད་ཀྱི་བདེན་མཐའ་གསལ་ཡག་ལ་གང་མགྱོགས་མགྱོགས་ལ་སླེབས་དགོས་པ་གསུངས་སོང་། བོད་པ་གིས་བྱེད་མ་ཐུབ་ན་ཕྱི་རྒྱལ་མི་གིས་ད་བོད་དེ་སྙིང་རྗེ་ཞིག་དེའི་ཁོ་རང་ལུང་པ་དེ་རང་དབང་རང་བཙན་ཡིན་པ་ཅིག་དངོས་རེད་དེ། ཡིན་ན་ཡང་རྒྱ་མིའི་སྟོབས་ཤུགས་དེ་ལ་བརྟེན་ནས་ཨ་ནི་བོད་དེ་མིང་དོན་མཚུངས་པ་རང་བཙན་རང་སྐྱོང་དེ་འདི་ལ་སྤྲད་དགོས་ཀྱི་འདུག་ཟེར་ཨ་རི་གི་ཁྲིམས་རྒྱ་ཁ་ལ་སླེབས་དགོས་རེད། ད་ག་ནང་བཞིན་ཡུ་རོབ་ཀྱི་ཁྲིམས་རྒྱ་ཁ་ལ་སླེབས་ཡོང་གི་རེད། རྒྱ་གར་གྱིས་སླེབས་ཡོང་གི་རེད། དེ་འདྲའི་ཅིག་གི་བསྐལ་པ་བཟང་པོ་ལ་ཁྱོད་རང་ཚོ་གི་ང་ཚོ་མང་ཚོགས་དེ་གཏོར་གི་ཡིན་པས་ད། འོ་དེ་ན་ཡང་མི་མང་སོང་ད་ཨ་བོ་སོང་ཨ་བོ་སོང་ཡོང་ཡ་མི་འདུག་མི་མང་ཚང་མ་སྐྱིད་ལོང་སྙིང་ལོང་། འོ་ངས་ཁ་སང་རེ་སྐུལ་བྱས་ཡིན། ཚང་མ་གི་ཡི་གེ་བཏང་ན་བཏང་རོགས་བྱེད། ངག་ཐོག་ནས་ཕར་ན་ཕར་རོགས་བྱེད། ད་ལྟ་ན་ཚ་དེ་རེད་མི་སྲིད། ང་ཚོ་ད་རྡ་རམ་ས་ལ་བླུགས་ནས་གཙང་མ་གཙང་རྐྱང་ཅིག་བཟོ་དགོས་འདུག་མང་ཚོགས་དེ་ལུགས་དང་མཐུན་པོ་མང་ཚོགས་ཀ་བ་སོང་དུ་ཁྲ་ཚོ་བས་བཙུགས་ཐུབ་པ་ཅིག་མི་མང་གི་དེ་གནང་རོགས་བྱེད་མི་སྲིད། ད་ང་ཚོ་ལྟོ་གོས་འགྲིག་གི་འདུག་ང་ལ་ཁང་པ་ཡོད། ང་ལ་མོ་ཊ་ཡོད་གི་འགྲིག་གི་མི་འདུག་ང་ཚོ་དེ་བོད་ཕྱི་ནང་གཉིས་ཀྱི་དཀའ་སྡུག་སྐྱོར་ཡོང་གི་ལྷག་པ་ཅིག་དུས་ས་རྒྱ་མི་གི་ག་རེ་བྱེད་གི་འདུག་ངས་ཁ་སང་ཞུས་ཚར་ཡིན། འཐབ་ཕྱོགས་གཅིག་གྱུར་པུའུ་གི་འབོད་ཤོག་ག་ཚད་བྱེད་དགོས་འདུག་ཁོ་ཚོ་ཏཱ་ལའི་བླ་མས་ཀྱི་ཨ་ནི་ཚོགས་པ་ལོག་སྤྱོད་པ་དེ་ཚོ་ད་ནང་འཛུལ་དགོས་དགོས་རེད། དེ་དགོངས་མཁན་འདི་རེད་ཟེར་ནས་ལྷ་ས་བར་སྐོར་ནང་ལ་རྒྱ་མི་གི་གློག་བརྙན་ལ་སྟོན་འདུག་ཤག་ད་ལྟ་དེ་སྟོན་དགོས་རེད། ཁྱེད་རང་ཚོ་དེ་ང་ཚོ་ཚང་མ་འོས་འགྲོ་འགྲོ་དགོས་རེད་ཟེར་ཚེ་རྒྱ་མི་གི་སྟོན་འདུག་ཤག་ད་ངོ་ཚ་པོ་མ་རེད་པས་ད། ད་ཁྱོད་ཚོ་ཕུ་ན་སྐུ་ཕྱྭ་ཁ་ལ་ཚིག་པོ་ཚིག་ཐག་ཆོད་དེ་བོད་མི་མང་གི་དངོས་གནས་དྲང་གནས་ཤ་ཁྲག་ཁྲག་སྣ་སོ་སོ་དེ་ཟ། ད་རུང་ཁྱོད་ཚོ་ལྐོག་མ་ཐེ་ལས་དེ་འདྲ་བྱས་ཚེ་ན་དེ་ལས་རྒྱུ་འབྲས་རུང་གི་རེད་པས། ཤི་ནི་ཤི་ཡ་རེད། ང་ཚོ་ཚང་མ་འཇིག་རྟེན་མི་ལུས་ལ་འགྲོ་དུས་འགྲོ་ཡ་རེད། ས་རྡོ་འདྲ་ཡ་རེད། དེ་མིང་ཅི་ཡག་པོ་ཅིག་ཤི་ན་དོན་དང་ལྡན་པ་ཅིག་ཤི་ན་ཡག་ཤོས་མ་རེད་པས། ད་བླ་མ་སོགས་ཀྱིས་གནང་རོགས་ཞེས་ཟེར་ཡ་ཡིན། ཆོས་སྡེ་ཁག་ལྔ། ཚང་མ་གི་བླ་སྤྲུལ་དགེ་བཤེས་སོགས་ཀྱིས་ད་བློ་རྒྱ་རྒྱག་རོགས་གནང་། ད་ལྟ་དེ་ལས་དམ་བཅའ་མ་ཕུལ་བའི་རྒྱུ་མཚན་ལུགས་ཁ་སྒྲུང་ཡང་མི་འདུག་བ། བཅའ་ཁྲིམས་ནང་མི་འདུག་ཁྱེད་འགའ་བྱེད་ཀྱི་མི་འདུག་ཟེར། བཅའ་ཁྲིམས་ནང་ཡོད་བསྡད་པ་དེ་ལག་ལེན་བསྟར་གྱི་མི་འདུག་བ། དེ་ཟླ་བ་ཚེ་རིང་ ཁོ་བོད་པ་ཅིག་རེད་མི་སྲིད་དོ། རྒྱ་མི་གུང་ཁྲན་ནི་མ་རེད། གོ་མིན་ཏང་གི་མི་ཕོགས་ཟ་མཁན་ནི་མ་རེད། གསང་ཉུལ་ནི་མ་རེད། ཁོ་ཧྲིལ་བུ་གུས་ས། བདེན་པའི་ཟས་ཟ་ནས་ཁོ། མི་སེར་དཀྱུས་མ་ཅིག་ཚ་འདི་གི་མི་ཅིག་རེད། དེ་ཤ་ལ་ལ་ཨ་ནི་དམ་བཅའ་ཕུལ་ཡ་ལ་བརྟེན་ནས་ཞེད་སྣང་ཚ་ཡ་དེ་སོགས་ཚང་མ་འཐེན་འཁྱེར་ཆུང་ལུགས་རེད་ད། ནང་ཁུལ་གྱི་འཐེན་འཁྱེར་ཆུང་ལུགས་བྱེད་དགོས་འདུག་དེ་ནི་མ་གནང་ན་ཡག་པོ་ཡོད་རེད། ད་ང་ཚོ་མཐུན་སྒྲིལ་བྱེད་དགོས་ཡ་དང་། གཅིག་གྱུར་བྱེད་དགོས་ཡ་རེད། གཅིག་ཏུ་སྒྲིལ་དགོས་ཡ་གི་དེ་འདྲའི་སྐད་མཚང་ལ་བཤད་དེ་རྒྱལ་བ་དོན་གྱི་བདག་པོ་དགོངས་པ་མ་དཀྲུག་རོགས་བྱེད། སྐུ་ས་མེད་བཞུགས་འདུག་མི་དེ་བཞུགས་ཀྱི་རོགས་བྱེད། འོ་ད་དེ་ངའི་རྒད་པོ་གི་ལན་བརྡ་ཡིན། འོ་ད་ད་རུང་དེ་ཡང་མ་གནང་ཤེས་སོང་ན་ཡོང་སེམས་ཐག་ཡོང་གི་ཡིན། ཨ་ནི་དེ་ངའི་མི་མང་རྣམ་པ་ལ་ཚང་མ་ལ་ངའི་རེ་སྐུལ་ཡིན། མགོ་ནས་ལས་བྱེད་པ་ནས་བཟུང་སྟེ་གཞུང་ནས་མི་མང་ནས་བཟུང་སྟེ་ད་ལྟ་དེ་དེའི་སློབ་སྦྱོང་བྱེད་འདི་གི་མཐོ་རིམ་སློབ་གྲྭ་ཐོན་མཁན་ཡིན་ན་རེད། ག་རེ་མཐོང་དེ་ཚང་མ་གི་མ་དུས་བསམ་པ་གཅིག་ཏུ་ཐོན་ནས་ང་ཚོ་རྩ་འཛུགས་དེ་ནི་རྩ་ཆེན་པོ་རེད། བོད་ནི་བོད་རེད། རྒྱ་མི་ནི་རྒྱ་མི་རེད། མི་སྲིད་ང་ཚོ་བོད་རྒྱ་ནང་ཡང་མ་རེད། དེ་ང་ཚོ་བདེན་མཐའ་གསལ་གི་ཉེ་ལ་ལ་ད་སོ་དཀའ་སྡུག་བཞག་འདི་མ་ཐུབ་དུ་རྒྱ་མི་གུང་ཁྲན་གི་དུག་རྩ་གཅིག་ག་པ་ནས་འགྲོ་གི་ཡོད་ན་གཅིག་སླེབས་ཡོང་གི་འདུག་དེ་ངའི་རྒད་པོ་ཏོག་ཙམ་ཉམས་མྱོང་ཡོད། དེ་འདྲའི་གི་ཐོག་ས་ལ་ངས་འདི་རེད་ད་ལྟ་ཞུ་ཡ་མེད། ད་ངས་ད་རིང་མགོ་ལ་ཡི་གེ་ཀློག་ཚར་ཡིན་པ་ཡིན། དེ་ག་རང་ཡིན། ཨ་ནི་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། མ་དོན་བསམ་པ་ལྷུན་གྱིས་གྲུབ་པ་ཅིག་ཡོང་ཡ་གི་ངས་རྒད་པོའི་རེ་བ་ཡོད། ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན།